མ་ལ་བཀྲ་ཤིས་བདེ་ལེགས། དེ་རིང་འདི་བརྙན་ཐུང་འདི་ག་རེ་ག་ལེན་ནི་ན། ཨ་ནི་ད་ལྟ་ང་ཚོ་དེ་རིང་ངས་ཉོ་ཆ་རྒྱག་འགྲོ་ཡིན་པ། ནོར་ཐི་ཕེས་ལ། ཡག་པོ་ཆགས་འདུག 70%་ཆགས་ཤག་འདི་ག་ཉོ་ཆ་རྒྱག་འགྲོ་ཡིན། འདི་ལ་ག་རེ་གནང་བ་འགྲོ་ཟེར་ན་ནོར་ཐི་ཕེས་དེ་རོ། ནོར་ཐི་ཕེས་ཀྱི་ཀོཊ་ག་ལ་ཊི་བེཊ་ལབ་བྲིས་ཤག་རོ། ཨ་ནི་ཡོད་དགའ་སོ། ང་ཚོ་རོགས་པ་ཅིག་ཉོས་སོང་། འདི་ག་ལ་ཊི་བེཊ་ལབ་བྲིས་ཤག་བོད་པ་གི་ད་ག་ལོག་རེད། བོད་ལ་གནམ་གཤིས་དཔེ་གྲང་མོ་ར། འདི་ག་ལ་འཛེགས་ན་འདི་ཀོཊ་འདི་ད་འཁྱག་གི་མ་རེད་འགྲོ་རེད་ཞིག་ཡན་ད། དོན་དག་འོ་འདྲ་འགྲོ་ཞིག་བྲིས་ཤག་ར། ཨ་ནི་ད་ངས་ཨ་ནི་ཚང་མ་འགྲོ་ཡོང་རེ་བ་ཡོད། ཨ་ནི་ཚང་མ་ལ་མུ་མཐུད་དུ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་སབ་སི་ཀ་རབ་དཔེ་ཡག་པོ་ཕར་ཤག་ཚང་མ་ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་དེ་ག་རང་ཡིན། ཨ་ནི་ཚང་མ་ཨ་ནི་ཀྲུང་མོ་ཀྲུང་མོ་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་ཞུ་ཡིན་འདུག་ཡ་ད་ཉོ་ཆ་ག་རེ་ག་རེ་རྒྱག་སྟོན་འོ་ར། འདི་བཀྲ་ཤིས་ལ་ཉོས་རེད། འདི་བ་གློག་མེད། དེ་ལ་མི་འདུག་གློག་ད་འདུག་ར། ངས་ཁྱོད་གནང་བ་འགྲོ་དོ། ངེད་ཀྱི་ཡང་ཆེ་ཆག་འདི་ཏིས་ཁྱེད་རང་ན་ཅན་ཞིག་འདི་བྱུང་སོང་ས། བཀྲ་ཤིས་འདི་དཔེ་གནང་བ་འགྲོ་ཞུ་ར་དེ། འདི་ཉོས་ར། ཨ་ནི་འདི་30%་བཅག་ཤག་ར། 140་ནས་30%་བཅག་ཤག་ར། ཨ་ནི་སྒོར་མོ་98་འགྲོ་སྤྲད་པ་དེ། བཀྲ་ཤིས་འདི་ཉོས་ར། ཨ་ནི་འདི་མོ་འདུག་ད་ཡང་། ཁྱོང་ར། ཡང་དགོས་ར་དེ། བཀྲ་ཤིས་སྐུ་ཞབས་འདི་ཊེ་བལ་འདི་ཏིས་མ་བཞག་ད་ཡག་པོ་མཐོང་སོང་མཐོང་མི་འདུག་ཨེ་ལགས། ཤ་ཤ་ཤ་འདི་རྒྱབ་ལོགས་འདི་ཕ་ཡུ། འདི་ཤ་བརྙན་ཁུག་འདི་ཕར་བཞག་འདི་ཤ་བ་འགྲོ། ཡག་པོ་ཤོག་ཤོག་ཡ་ཨེ་འདི་ཞིག་ད་ཟེར་ཏག་ཏག་ཞིག་ད། འདི་ར། ཨ་ནི། འདི་གཉིས་འདི་གཉིས་མེང་གོ་ནས། དེ་འདྲ་ཞིག་ལ་ཉོས་འདི་སྙིང་རྗེ་མོ་དེ། མེང་གོ་ནས་ཉོས་ར་སྒོར་མོ་24་ཤི། ཨ་འདི་འགྲོ་གཉིས་ཉོས་པ་དེ་འདྲ་ཞིག་ལ། གཅིག་ཀ་ལར་འདི་ཉོས། གཅིག་ཀ་ལར་བུ་ལུ་ཉོས་པ། ཨ་ནི་གཅིག་འདི་ཉོས་ར། ད་ནོར་ཕེས་ལ་དཔེ་ཡག་པོ་ཆགས་ཤག་ཁྱེད་རང་འགྲོ་ན་ར་དེ། འདི་ཉོས། འདི་ལ་དེ་50%་བཅག་འདུག་དེ། ངེད་ལ་བཅག་པོར་ད་པ་ལ་སི་ད་ནི་འདི་ག་ལ་50%་བཅག་ཡས་200་ཞེ་200། 200་ནང་ནས་འདི་ལ་སྒོར་མོ་60་ར་འགྲིག་ག་60་ལ། འགྲིག་སྟེ། 60་ཞེ། ཡ་རབས་མེད་མ་རེད་དེ། འདི་མ་ཁྱི་འགྲོ་ཡར་རྒྱ་གར་རྔན་པ། གཅིག་འདི་ལ་ཉོས་ཡོད་ག་རེ། ཨ་ཅེ་འདི་གཅིག་གཉིས་ཡོད་མ་རེད། འོ་ནི་ར། འདི་དཔེ་ཡག་པོ་ར། སོ་ཊར་དེ་དང་འདི་ཡག་པོ་ར། སོ་ཊར་ལ་ག་ཚོད་ལབ་པ་ཡ། སྒོར་མོ་12་ར་ཟེར། མཐོང་དུས་སྒོར་མོ་12་དང་དཔེ་90་ར། དཔེ་ཡག་པོ་ར། འདི་ང་རང་ང་ཅི། འདི་ང་ལ་དེ་ཡང་ངས་ཁྱོད་སྟོན་ར། ག་འདྲ་ལྟ་ང་ལ་རིང་པོ་སྡོད་ད། ང་འདི་ནང་འགྲོ་ས་སའི་ཛི། འདི་ཧ་ཡང་ཅུང་དྲག་གི་འགྲོ་ཞིག་འདུག་གི། འདི་ཞི་དུ་ལ་ཡིན་ཟེར། ཞི་དུ་སྤུ་གུ་ཞིག་ཟེར་འདི་འདི། ང་ཅུང་དྲག་ཞིག་འདི་ཨེམ་རེད་ཞིག་ར། སྤུ་གུ་གི་ཨེམ་འདི་ཡིན་གི། སྤུ་གུ་གི་ཨེམ་འདི་རེད་ཞིག་ད་ངས། འཇོག་ས་ད་འདི་ཆེར་བཅངས་ཤག་ཁོང་ཚོས། ཨེམ་བྲིས་ཤག་ར་འདི་སྤུ་གུ་གི་ཞི་དུ་ཁོང་ཚོ་ཏག་ཏག་ཡོད། ཞི་དུ་ཁོང་ཏག་ཏག་ཞིག་ཟེར་ཁ་ལོ། ང་འདི་ཤོང་ངོ་རུ་མི་འདུག་འདི་ང་ལ་ཡོད། འོ་འདི་གཅིག་ཉོས་སྒོར་མོ་12་ཞིག་ར། གཅིག་ལོགས་སུ། ད་གཉིས་པ་འདི་ག་ལ་བ། འོན་ཇུ་ཉོས་པ་འདི། ཉན་པ། འོན་ཇུ་ཡག་པོ་འདུག་ར། འདི་ལ་འདི་ཞིག་སྒོར་མོ་11་ལ་ནི་གི་འོན་ཇུ་ལ་མཐོང་དེ་རེད་ད། 11་ལ་ནི་གི་དེ་འདྲ་འདྲ་གསུམ་ཉོས། གསུམ། སྤུ་གུ་ལ་ར། སྤུ་གཉིས་ར། འདི་གསུམ་ཉོས་པ། དེ་11་ལ་ནི་གི་11་ལ་ནི་གི། འདི་གསུམ་ཉོས་ར། ཨ་ནི་དེ་ཏན་ཏན་ཞིག་འདི་ཉོས་ཏེ། ཏན་ཏན་ཞིག་འདི་ཉོས་ར། ཨ་ནི་དེ་ལ་སྒོར་མོ་23་དང་པེ་ཤ་འདིར་ཤ་ག་ཚོད་ཤི་པེ་ཤ་10། དེ་སྤྲད་པ་23་པེ་ཤ་10་ཞིག་ར། དེ་གཅིག་ཉོས་ར། ཨ་ནི་བཀྲ་ཤིས་ལ་ཉོས་པ་འོན་ཇུ་དེ། བཀྲ་ཤིས་པར་ལྕགས་ཤིག་དེ། དེ་བཀྲ་ཤིས་ཉོས། དེ་གཅིག་ཉོས་པ། ད་བཀྲ་ཤིས་འདི་ཀ་ལར་ཅི་ཡོད་མ་ར་བཀྲ་ཤིས། འདི་ཉོས་པ། བཀྲ་ཤིས་འདི་གྱོན་དང་ཏག་ཏག་སྡོད་ད་ལོ། ཁ་བྲིས་ཤག་ནོར་ཕེས་ཆུར་གཅིག་འདི་ཉོས་ཏེ། འདི་ལ་ཡག་པོ་ཆགས་ཤག་སྒོར་མོ་14་ཤི། འདི་ཉོས་པ། སྒོར་མོ་14་ནས་མར་བཅག་རེད། སྒོར་མོ་40་ནས་14་རེད། 40་ནས་སྒོར་མོ་14་ར། ཡག་པོ་ད། སྒོར་མོ་40་རེད། སྒོར་མོ་40་རེད་ད་འོན་ཇུ་ལ། ཁྲི་དང་རེད། དེ་འདྲ་ཞིག་ལ་ངས་ཀོཊ་གཉིས་ཉོས་ཏེ་གཅིག་འདི་རེད། དེ། གཉིས་པོ་དེ། དེ་འདྲ་ཞིག་ལ། ལོང་ཡག་པོ་འདུག་འདི་ནམ་ཚོད་རག་དང་བསམ་ས་ནམ་ཚོད་སའི་ཛི་རག་མ། ཡ་ཁྱོད་རང་འདི་གྱོན་དང་ཏག་ཏག་སྡོད་ད་ན། འདི་གྱོན། མོ་ཡེ་ཡོད། ཨམ་ཅོག་སེ་འདྲེ་ཧང་འདུག་ལམ་སེ་ལ་ར་ཨ་ཨ་ལས་ལམ་སེ། འདི་བཀྲ་ཤིས་ལ་ཡོད་པ་དེ། འདི་ཡི་འདི་ཤ་227། ང་ཚོ་ཡ་ཨ་ཕ་ཡོང་ཤོག་དེ་ཤོག་འདི་བཀྲ་ཤིས་ལ་ཡོད་ཡིན། འདི་གཅིག་ཡོད་ར། ཨ་ནི་གཅིག་འདི་ཡོད་ར། དེ་འདི་འདི་རེད། འདི་110། 330ནས་110སྟེ། ཨོ་ལེ་ཁྱེད་ཚོ། ཨོ་འདི་གཅིག་ཡིན་པ། འདི་གཅིག་ཡིན་ར། ཨ་ནི། འདི་ཡོད་ད། འདི། ང་རང་འདི་ཡའི་ནང་དུ་དྲན་པོ་ཞིག་ར། འདི། འདི་ལ་གར་ལྟ་སུས་ལོག་ཨ། ཚེ་འདི་ལ། ཝའོ། སྙིང་རྗེ་ལ། འདི། འདི་གཉིས་ཀ་འདི། འདི་བས་གྱོན། ལོ་ཙཱ་འདི་འདྲ། བི་ལྟ་བ། འདི། འདི་མ་མོ་ཞེས་པ་ཐ་བ་ཡི་པ་སྐད་ཅེས་ཨོ་ཡི་ལེ་ལེ་མེ་ས་གདོང་ལེ་གུ་རུབ་ལ། འདི་ འདི་མ་ཞེས་མེ་ཌི་ཀལ། འདི་གཉིས་དང་ཡོད་མ། ཇུ་བེ་ཨ་ལེ་ཨ་མེ་ཌི་ཀལ། ལེ་ཧྥེ་ལེ་མེ་ཌི་ཀལ། ནམ་ཚོ་ནམ་ཚོ་ཀུ་ཅི་ནམ་ཚོ་མ་མ་ཟ་མ་ནམ་ཚོ་ཚང་མ་མཐོང་འདུག་ཀུ་ཅི་ན་ནམ་ཚོ། ཨེག་སི་རེ་ཨིན་ཝའི་ལེ་ལེ་ཨེ་ཌྲེ་སི་ཕུག་ལེ་མེ་ཌི་ཀལ། ལེ་ཨེག་སི་རེ། འདི་གཉིས་ཡོད་དེ་གཉིས་ཀ་གྱོན་དཔེ་ཡག་པོ་ཞིག་བི་དེ་མ་ཇི། ཨ་ཕེ་དེ་མ་ཇི། ནམ་ཚོ། ནམ་ཚོ་ཀུ་ཅི། ནམ་ཚོ་ཀུ་ཅི། Thank you. Bye bye. Good night. འདི་འདི་གྱོན་འདི། འདི་གཉིས་ཀ་གྱོན་པ་རེད། ཡོང་གི་དཔེ་ཡག་པོ་དེ། འདི་གཅིག་པུ་གྱོན་ན་འགྲིག་གི་རེད། འདི་གྱོན་འགྲོ་རེད། འདི་འདི་གི་རོ། འདི་ཡར་གྱོན་ཉེ་མ་བྱུང་ན། འདི་གྱོན་ཡོད་རེད། ཨ་མ། འདི་རླུང་བུ་བཀབ་པ་རེད། ཆར་པ་དང་གཉིས་ཀ་བཀག་འདུག་འདི་གྱོན་རེད། ནམ་ཚོ་ཀུ་ཅི་ནམ་ཚོ་ཀུ་ཅི་མ་ལོ། ལ་མ་ཡག་པོ་ཡོད། འཇུ་དེ་ནམ་ཚོ། དེ་ཞུ་དང་ཨམ་ཅོག་གཅིག་ལ། ཨམ་ཅོག་གཅིག་ལ། ཨོ་ཁེ། ཨོ་ཁེ་ལེ། ཨོ་ཁེ། ཡ་ད་ཁྱོད་འདི་ཁྱོད་སྐོར་གཞན་པ་འདི་ཁྱོད། ད་སྐོར་གཞན་པ་བརྗོད་ཡ་ཁྱོད་ལ། ཨོ། ཡ་ཁྱོད་སྐོར་འདི། འདི་ཡོད་འདི་ཁྱོད་འདི་འདི་ངན། འདི་སྙིང་རྗེ་མོ་འདུག་འདི་ངན་ར། འདི་ལ་སྒོར་མོ་འདིར་ཞིག་བརྒྱ་དང་། མ་རེད། 240། འདི་ཧོང་གེ། ཡ་240་འདི་ངས་འདི་ད་370ནས་སྐོར་གཉིས་དང་འོ་འདི་ང་ནང་དཔེ་འགྲོ་སི་ར། འོ་ནི་འདི་གཉིས་ཡོད་ར། འོ་འདི་གཉིས་ཡོད། གཅིག་འདི་ར་ཡོད། སྐོར་དཔེ་ཡག་པོ་འདུག་གྱོན་ནི་སྟོན་ནི་འགྲོ་སི་ར། ག་འདྲ་འདུག་ལྟ། ཨི་ནར་ཨོ་ཏོ་ནི་རེད། ག་རེ། རྗེས་ལ་དེ། ད་ནམ་ཚོ་ཐེངས་ཟིན་ད། ཅི་ད། དེ། ནམ་ཚོ་ལིམ་བུ་དེ། ཝའོ་ལབ། སྙིང་རྗེ་མ་ཏག་ཏག་རེད་ལག་པ་ད་ཁོ་ལ། ད། ལག་པ་ཏག་ཏག་ཞིག་མོ་ལ་ཡང་འདྲི་ཤི་ད། ད་དེ་ཤི་ན་ར་པི་འོ་ག་དེ་དེ་བོད་རེད། ང་ཚོ་དེ་གང་ལ་རྒྱལ་ཡིན་ང་ཚོ་དེ་རིང་། དཔེ་ཡག་པོ་ཆགས་ཤག་ཁྱེད་རང་ཚོ་ཡག་པོ་འགྲོ་ན་ར་སོ། དེ་ཤོ་ད་དང་པོ་ཤོ་ཨ་པ་པིའོ། དེ་པ་ཤ། དེ་ག་རང་ཡིན་དེ་རིང་ང་ཅི་དེ། ནམ་ཚོ་འོ་དེ་པ་ཤ་དེ་ཤོ་ཨ་པ་པིའོ། དེ་རིང་ང་ཅི་དུ་མོ་དེ་ག་རང་ཡིན། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ཐུགས་རྗེ་གནང་། བཀའ་དྲིན་ཆེ་མང་པོ་ཡིན། ཨ་ནི་མི་མང་པོ་ཡིན་རྗེས། རོགས་པ་འདི་ཚོ་མེ་སེ་ཇི་སླེབས་འདུག་ཁོ་ཕ་གི་ནས་སྐད་གོ་མི་འདུག་འདི་ལབ་ཀྱི་འདུག་ཨ་ནི་རང་ཚོ་སེ་ཊིང་ག་ལ་འགྲོ་ནས་ཨ་ནི་སྐད་ཅེན་ཇི་བྱས་འདུག་ཨ་ནི་ཡོང་གི་འདུག་ར། སེ་ཊིང་ག་ལ་འགྲོ་ཨ་ནི་ཁ་ཚ་འདི་སྐད་འདི་ཡོད་ཨ་ཅེན་ཇི་བྱས་ན་ཨ་ནི་ཡོང་གི་འདུག་ཨ་ནི་དེ་ཚོ་ཡིན། གལ་སྲིད་ཉག་ཅིག་སྐད་གོ་མེད་མ་ཅི་དང་མི་ལོ། གལ་སྲིད་སྐད་གོ་མེད་ན་ར་ཨ་ནི་འོ་འདི་བྱེད་རོགས་བྱེད་ལོ། ཨ་ནི་ཡོང་གི་འདུག་འདི་ཀ་ལར་གཉིས་ཡིན་ར། ང་འདི་ཀ་ལར་ནང་དུ་ལམ་དུ་འདི་གྱོན་ད་ཡ། འདི་གྱོན་ད་འདི་པར་རྒྱག་འདི་གྱོན་ད་ཡ། གྱོན་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ད་སབ་སི་ཀ་རབ་དཔེ་ཡག་པོ་འཕར་ཤག་མུ་མཐུད་ནས་ཨ་ནི་ཤེར་བྱེད་རོགས་གནང་། ཨ་ནི་དེ་ག་རང་མ་ཞིག་ལབ་མེད་ར། ཡ་ཡ། ཨ་ནི་ཚང་མ་ཨ་ནི་ཐུགས་ཅག་པོ་གནང་རོགས་གནང་། ཨ་ནི་ག་རེ་གཞན་པ་ག་ལབ་ད། ནེག་སི་ཝི་ལོག་ལ། ཨ་ནི། ཨ་ནི་ད་མུ་མཐུད་ནས་མི་ཁ་ར་ཁ་ལོ་བི་ལོག་བཟོ་གི་བཟོ་གི་བྱེད་ཡ་ཡིན་པ། དུས་ཚོད་རག་པ་ད་ལམ་སང་ལམ་སང་བཟོ་ཡ་ཡིན་ར། ག་ལ་ད་ཁྱེད་ཚོ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཨ་ནི་སེམས་ཤུགས་རུ་འཕར་སོང་ར་བཟོ་ཡ་ལ་ར། འོ་འདི་ད་གང་གང་ཐུབ་ཐུབ་ད་ཉི་མ་རྟག་པར་བླུག་མ་ཐུབ་ན་ཉི་མ་གཉིས་གཉིས་ཐེངས་མ་གཅིག་བླུག་ཡ་དེ་ནི་འབད་རྩོལ་བྱེད་ཡ་ཡིན། སེམས་ཤུགས་འཕར་ངེས་འགྲོ་ཆེས་ཁྱེད་རང་ཚོ་གིས་ད་རྒྱབ་སྐྱོར་དཔེ་ཡག་པོ་བྱེད་ཀྱི་འདུག་ཨ་འདི་བྱས་ནས། ཡ་ཡ་ཨ་ནི་ཚང་མ་དེ་ག་རང་ཡིན། བཱའི་བཱའི། སེམས་ཅན་ནང་གོ་ཡུལ་འདི་ར་དེ་ཀོ་ཊི་ཡོད་ཨ་དེ། སྒོར་མོ་214་ཞིག་དེ། དེ་ལ་བུའི་བྲིས་ཤིག་བུའི་དེ། ལོ་ཙེ་ལ་བྲིས་ཤིག་དེ། ལོ་ཙེ་ལ་བྲིས་ཤིག་དེ་མཐོང་གི་འདུག་བུའི་བྲིས་ཤིག་དེ། འདི་སྟོན་ངེས་འགྲོ་སོང་གི་ར་བ་དེ། ཚང་མ་ད་སྤྲོ་བོ་བྱུང་ཡོད་ཀྱི་རེད། ངའི་ཡུ་ཊུབ་དེ་བ་ཀ་མེན་ཊི་བྲིས་མ་བྱེད་རོགས་གནང་། ཨ་ནི་སབ་སི་ཀ་རའིབ་ལའིཀ་ཤེར་བྱེད་རོགས་གནང་ཞུ་ཡིན་འདུག་ཡ་ཡ་ཚང་མ། ཨ་ནི་ཐུགས་ཅག་པོ་གནང་རོགས་གནང་། ཨ་ནི་སེམས་ཅན་ནང་གོ་བཱའི་བཱའི།